ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་བསྡད་ས་དེ་ད་ལྟ་Brothers Bakery་ལ་འདུག་ཟེར་ནས། ཁོ་རང་ཚོ་གི་ཌོ་ནཊ་ནི་ཟ་ག་ལེན་པ། ད་ཌོ་ནཊ་དེ་ཁོ་རང་ཚོ་གི་ད་main་USP་རེད། ད་ལྟ་དེ་ད་ལྟ་རང་fresh fresh་བཟོས་སོང་ར། ཁོ་རང་གི་ཚ་བོ་ཚ་བོ། འདི་བློ་བཟང་བཀྲ་ཤིས་བདེ་ལེགས། བདེ་ལེགས། ད་བློ་བཟང་གིས་དེ་ལག་ཆ་ད་རྣམ་པ་ཚོ་འདི་ཡང་དེ་secret་རེད། ད་ཁོ་ནམ་རྒྱུན་ཌོ་ནཊ་ད་bakery type་ཡིན་ནའི་ཁོ་ཡང་ལག་ཆ་གཞན་པ་ཅིག་ཡོད། ད་བློ་བཟང་ཅིག་སྟོན་དང་། ཨོ་ཁེ། ད་འདི་ནང་ལོགས་ལ་ག་རེ་ཡོད་འགྲོ་དེ་རྣམ་པ་ཚོ། ཨོ་ད་འདི་ཁ་ཕྱེ་གི་ད་ཁོ་རང་། ད་འདི་བློ་བཟང་ག་ཅིག་ལག་ཆ་གཉིས་པོ་དེ་ད་དེ་ཚོ་རོ། དེ་ཚོ་ནང་གྲི་ག་ཚོད་བཟོས་བློ་བཟང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་གྲི་བརྒྱད་ནང་ལོགས་ནས་གྲི་ཁ་རྣོ་ཤོས་དེ་ག་འདི་རེད་ད། ཨོ་ཁེ། བསྟན་ད། ཨོ་ཤོ། འདི་design་འདུག་དོ་འདི་གང་། design་ག་རེ། design་རེད། ཨ་ལེ། ད་འདི་ཁ་རྣོ་ཡོད་ཁྱོད་proof་སྟོན་ལབ་ན་ག་འདྲ་སྟོན་ཡ། ད་རྣོ། ཁ་རྣོ། ཁ་རྣོ་ཞིག་འདུག་སྤྱིར་བཏང་ང་ཚོ་ཁ་ལག་བཟོ་གི་འདུག་ང་ཚོ་གི་འདི་ལབ་འདུག་ག་རེ། གྲི་ག་ཚོད་རྣོ་ཡིན་ན་ཁྱོད་རང་གི་risk་ཉུང་བ་རེད། རེད་བ། risk་ཉུང་བ་རེད། ག་ལབ་ན། གལ་སྲིད་ཁྱོད་རང་ད་ཁྱོད་ཀྱི་རྣོ་ཡིན་ན་ཁྱོད་ཤུགས་རྒྱག་གི་མ་རེད་བ། ག་ལེ་ག་ལེ་ཞིག་ཤུགས་ཡིན་ན། རེད་རེད། ཚད་དུ་ཐུག་འགྲོ་གི་རེད་བ། གལ་སྲིད་ཁྱོད་རང་གི་གྲི་དེ་ལ་རྣོ་ཡག་པོ་མེད་ན། ཨ་ནི་ཤུགས་རྒྱག་དགོས་རེད་བ། ཤུགས་རྒྱག་ན་ལག་པ་དུ་བས་འགྲོ་གི་དང་མཛུབ་གུ་རྨ་བཟོ་ཡ་འགྲོ་གི་དང་ཅིག་ཡོད་བ། རུས་ཁོག་ལ་ཡ་ཐུག་ཡ་འདི་གི་རྨ་འདི་བཟོས་དོ། དེ་གྲི་ག་ཚོད་རྣོ་ཡིན་ན་risk་ཉུང་བ་རེད། གྲི་རྣོ་མེད་ན་risk་མང་བ་རེད། ཅིག་ལག་པ་གཏུབ་ན་ཡང་འདི་ཚར་རོ་ཡིན། ལག་པ་གཏུབ་གི་མ་རེད། ཁོ་ཤུགས་རྒྱག་གི་མ་རེད། ཨ་ལེ། གལ་ནས་ཞ་ཞ་བྱེད་གི་མ་རེད། ཨ་ལེ། པགས་པ་རོ་བཤུས་ན་མ་རེད། ཤུགས་རྒྱག་བྱེད་གི་མ་རེད། ཨ་ལེ། རེད་རེད། འདི་འདྲ་བོ་ལ་སོང་། ད་ཅིག་ཅིག་སྟོན་དང་། ག་འདྲ་རྣོ་ག་འདྲ་འདུག་རྣོ་ད་འོ་ཟེར་བ་འདི་རྣོ་ཡོད་མེད་ལ་ཐག་གོ་དེ། མ་གི་རེད། ཨོ་ཧོ་ཧོ། ད་འདི་དཀོན་མཆོག་རྣོ་ཞེ་པོ་འདུག་ད་གི་འདི་ལ། རྣོ་དེ་ཡོད། ཨ་མ། ད་འདི་ལས་རྣོ་བ་ཡོད་ས་མ་རེད། ད་གྲི་འདི་ལས་རྣོ་ཤོས། ཡོད་ཡོད་དེ་ཡོད། ཡོད་དེ་ཡོད། དེ་Facebook་ནང་ཨེ་འདྲ་མང་པོ་སྟོན་གི་འདུག་མི་དེ་ཚོ་གྲི་ད་ཅག་ཅག་རྒྱ་མི་ཚོ་ཨེ་འདྲ་ཞུས་ནས་སྟོན་གི་འདུག་དེ་ཚོ་རྫུན་མ་རེད། དེ་ཚོ་ཡོད་དེ་ཅ་ལག་ཁ་ཤས་quality་ཡོད། ལྕགས་quality་ལྟར། ཨོ། ཨ་ནི་གྲི་གཞན་པ་གཞན་པ་ག་རེ་རེད། འདི་མང་ཆེ་ཤ་གཏུབ་པའི་དེ་ངས་ལས་ཀ་བྱེད་ཡོད། དེ་དམར་པོ་རེད་དོ། ཨ་ལེ། འདི་ལེ། ཝེཇ་བྱས། འདི་ཤ་བྱས། ཨ་ལེ། འོ་འདི་ཡག་པོ་འདུག་ད། ག་ལེ་ན་ཡང་མ། ཡང་ཁ་ཤས་ཡང་ཝེཇ་ཡོད་རོ། ཨོ་མ། ཤ་བཅད་མ་ཟ་མཁན་དེ་རེད། ད་ང་ཁ་ལག་མི་སྲིད་བཟོ་གོ་མ་ར། ད་བེ་ཀི་རང་ཤུགས་རྒྱག་གོ་ར། འདི་འོ་སོ་རེད། ཨོ། ཝའོ། ཀེ། རྣོ་ཞེ་པོ་འདུག་གི་འདི་ད། This quality་ཡག་ལ་རེད། ཨོ་ཀེ། ད་གྲི་གཞན་པ་ཡང་ནི། ཨ་ལེ་གྲི་ཁོ་རང་ལས་ལོགས་ཀ་ལོགས་ཀ་འདུག་ཨ། ཁ་གཏུབ་ཡ་ད་མང་ཆེ་ཉ་དང་རིགས་འདུག་ཨ། ཉ་རིགས་འདུག་ཨ། དེ་soft་དེ། soft་རེད། འདི་གི་ཅིག་རེད། ག་རེ་ཇ་པ་ནིས་གི་ཅིག་འདི་རེད། ཨ་ལེ་ལེ། ཇ་པ་ནིས་གི་གྲི་རེད་འདི། ཨོ། འདི་འདི་གོང་ཆེ་རེད། འདི་གཉིས་ལས་འདི་གོང་ཆེ་རེད། ཨ་ལེ་ལེ། འདི་སྒོར་མོ་ཕལ་ཆེར་4000་5000་ཞིག་རེད། གཅིག་ལ། གྲི་གཅིག་ལ་4000་5000། གཅིག་ལ། བ་རེད། ཨ་ནི། གྲི་ལ་འབུམ་བྱེད་ཡས་ཡོད། ཚེ་ཐུང་བ་ཞིག་ད་ཚོ་ཨིན་རོ། རོ། ཁྱོད་འགྲོ་ཡིན་ན་ག་རེ། ཀེམ་ར་དང་ད་དེ་ཚོ་དེ་རོ། ང་ཚོ་ད་ཁ་ལག་བཟོ་ཡ་དང་བེ་ཀི་རི་དེ་ཚོ་དེ་རོ། ཆེད་ལས་རོ། དེ་རེད། འདི་མང་ཆེ་འདི་གཅིག་རེད། ཡང་ཉ་གཏུབ་པའི་ཆེད། ཨ་ནི་ཅི་ཀིན་དེ་ཚོ་ཡོད། ཨ་ལེ། སི་ལའིས་གཏུབ་པའི། སི་ལའིས་གཏུབ་པའི། ཞིབ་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 གཏུབ་པའི་ཆེད། འདི་ཀཊ་ནིབ་རེད། ཀཊ་ནིབ་ལབ་ན་འདི་འདི་ཏོ་ག་རེ། ང་ཚོ་ཌི་ཛའིན་འདྲ་མི་འདྲ་བཟོས་ཡོད། ཚལ་གྱི་ཌི་ཛའིན་དེ་དེ་འདྲ་ང་ཚོ་གི་ག་ནི་ཤིང་འདྲ་བོ་དང་། ཨ་ལེ་ལེ། བཟོས་དུས་ང་ཚོ་ཌི་ཛའིན་བཟོས་དོ། རེད་རེད། པེ་ཛི་ཤིང་འདྲ་བོ་ཅོ། འདི་རེད། འདི། འདི་ཡང་གྲི་ཆུང་རེད་འདུག་ད། འདི་ཤ་ཟ་ཡ་མ་རེད། ཤ་ཟ་ཡ་རང་མ་རེད། ཡང་འདི་འདི་རེད། ཀཊ་ནིབ་རེད། ཀཊ་ནིབ་ལ་ཡོད། འོན་ཏེ་ང་ལ་མང་པོ་མེད་དེ། ཀཊ་ནིབ་ལ་ཡོད། ཁོ་ར་ཁོ་ར་རིགས་མང་པོ་རེད། 10-15་ཤོར་སོང་། རེད་རེད་རེད། འདི་མང་ཆེ་འདི་རེད། ཅའི་ནིས་དང་ང་ཚོ་ཨེ་ཤི་ཡན་ཀུ་ཟིན་ཡོད། ཨེ་ཤི་ཡན་ཀུ་ཟིན། ད་ང་ཚོ་ཨེ་ཤི་ཡན་ཀུ་ཟིན། ད་འཇུག་སྒོ་ག་ཚོད་འདུག་སྟོན་ན། འཇུག་སྒོ་བཞག་ཡོད་མ། ཨོ་ཡངས་པོ་རེད་འདུག་ད་གི། ཅའི་ནིས་ཀུ་ཟིན་ཡོད། ཤུགས་ཆེ་འོ་འདི་འདི། འདི་མང་ཆེ་དེ་འདྲའི་གྲི་མང་ཆེ་ཝེ་སི་ཊརན་ཁན་ཊི་རི་ཡོད། ཨ་ལེ། ཁོ་ཡིན་ཏིས་ལོགས་ཀ་ཡོད། ད་འདི་བློ་བཟང་ང་ཅི་ཡང་རྣམ་པ་ཚོ་བེ་ཀ་རི་ད་ནམ་རྒྱུན་དུ་ཌོ་ནཊ་ད་ཚང་མ་ཟ་གོ་ད་ཡིན་ནའི་ལས་ད་འདི་ཡང་ཁོ་རང་ཅི་སི་ཀིལ་གཞན་པ་ཅིག་རེད། ད་འདི་ང་ཚོ་འདི་ནང་ལོགས་ད་རོགས་པ་ཁ་ཤས་མ་ཞིག་ཧ་གོ་གོ་མ་རེད། ད་ཡང་བརྙན་ཐུང་བཏང་མཁན་དེ་ཚོ་ཡ་བློ་བཟང་། འདི་ཡང་བློ་བཟང་ཡང་ད་འདི་བེད་སྤྱོད་བཏང་རོགས་ཡོད་རེད། ད་ཉི་མ་ཁ་ཤས་བྱས་ནས་རོ། ཕར་བཏང་དགོས་ད། བཏང་ས་ཡོད་རོ། ད་ལྟ་བེད་སྤྱོད་བཏང་ས་རེད་ད། འདི་ད་ལྟ་བློ་བཟང་ང་ཅི་ཌོ་ནཊ་འདི་ཟ་དེ་ཡོད། ཁོ་རང་འགྲམ་ཌོ་ནཊ་ཕི་རེཤ་ཕི་རེཤ་རག་རེད་རོ། གྲི་ད་མང་པོ་འདི་ཆེ་བ་དང་གྲི་ག་ཚོད་རྣོ་ཡག་པོ་བཟོ་དགོས། རྣོ་ག་ཚོད་ཡག་པོ་ཡོད་ན་ཡག་ག་ཡོད། ཡག་ག་ར། འོན་ཏེ་འདྲ་བོ་ལ་སྐོས། ག་ཅི་ལབ་ན་ང་ཚོ་གི་རྣོ་ཞེ་དྲག་མེད་ན་ཤུགས་རྒྱག་རོ། ཤུགས་རྒྱག་རོ། ཨ་ནི། ཤུགས་རྒྱག་དུས་ལག་པ་གཏུབ་པའི་ཉེན་ཁ་རོ། ཨ་ནི་ཁོ་ད་ལྟ་དཔེ་དེ་ང་ལ་ཁྲིད་སོ་ད་ལྟ་ཟེར་དུས་སོ་ཁོ་ཉེན་ཁ་ཡོད་མ་རེད། ད་ཁོ་གཏུབ་གི་རོ། གལ་སྲིད་ཁོ་རང་ཡ་དོ་བ་ལ་ཁེབས་ཡིན་ན། པགས་པ་རུ་ཁེབས་ཡིན་ན། ཨ་ནི་འདི་བྱེད་ཡིན་ག་རེ་འདི་སི་ལའི་སི་ཞིག་རེད། མ་ཚད་འདི་འདུག་པགས་པ་བཤུ་དེ་ང་པགས་པ་མ་བཤུ། དོ་འདི་བྱེད། འདི་ལོང་། ཨ་ནི་ང་ཚོ་གི་ཅིག་ཁ་ལག་ཚེ་གཏུབ་གི་འདུག་ཁ་ཤས་ཨེ་འདྲས་ཟིན་གི་འདུག་ཨེ་འདྲས་ཟིན་མ་ཡོད་མ་རེད། ཁ་ཤས་གཏུབ་དུས་ཨེ་འདྲས་ཟིན་གི་འདུག་འདི་མ་རེད། ད་ངས་ད་ཊོ་མེ་ཊོ་ཅིག་གཏུབ་གི་ཡིན། དེ་པེག་ཊི་སི་སྟོན་དང་འདི་ཡང་ཚ་བོ་ལ་སྟ། ད་བློ་བཟང་ལགས་ཀྱིས་ད་ལྟ་ང་རང་ཚོ་ལ་ཏིག་སྟོན་དགོས་ལ་སྟ་ཁོ་རང་གིས། དེ་ཟིན་དུས་འདི་འདྲས་ཟིན་དགོས། དེ་ལེགས་དོ། ཁོ་འདི་མ་ཟིན་མ་རེད། འདི་ཞག་ཀུན་དགོས། འདི་སྤུ་ཤོག་དེ། ཨ་མ་ཀྲབ་ཀྲབ་ཞིག་འདུག་དོ། ང་ཚོ་ཨ་ལུ་ཆིབ་སི་གཏུབ་གི་ཡོད། འོ་དེར། ད་དེ་ཤ་ཤོ། ད་དེ་རེད་བློ་བཟང་གི། དེ་ནང་ལོ་རྣོ་ཤོས་འདི་རོ། དེ་རྣོ་ཤོས་རྣོ་ཤོས་ནི་ང་དེ་ཚད་གཏུབ་གི་ཡོད། འོ་དེ་ཅི་ནི་འདི་རེད། ལེགས་སོ། འདི། ལེགས་སོ། དེ་གཏུབ་གོ་དེ། དེ་སྤུ་ཆོག་དེ། དེ་ཤོ། དེ། དེ་ཡར་སྤུ་བྱས། དེ་སྤུ་བྱས་གོ། དེ་མ། ད་དེ་ཨ་ལུ་སབ་ཇི་རང་བཟོས་རོ། ཨ་ལུ་སབ་ཇི་རང་བཟོས་རེད། ཨོ། རེད། དེ་རྣོ་བོ་ཡོད་ན་ཤུགས་ཞེ་དྲག་རྒྱག་དགོས་མི་འདུག་ཤུགས་རྒྱག་དགོས་མི་འདུག་འོ་དེ་རེད་ད། ཁེ་བཟང་འོ་དེ། ཁོ་ཤུགས་རྒྱག་དགོས་མ་རེད། རེད་རེད། ངས་དེ་ད་གཏུབ་དུས་ད། ཤུགས་རྒྱག་དགོས་མ་རེད། ནོར་མལ་རེད། ཁོ་སབ་སབ་སབ་གཏུབ་དུས། ཝའོ། འདི། སྟོན་ད་གི་ཀྲབ་ཀྲབ་ཞུ་གཏུབ་སྟ་གི། འདི། ཨ་མ་གི། ད་འདི་ད་རེ་ཁོ་ར་ཟ་ནས་འགྲིག་འགྲིག་ཡོད་ཟེར་ད། ས་ལ་ཌི་ས་ལ་ཌི་ལ། འགྲིག་ཡོད་ཟེར། དེ་ཏིས་སྦོམ་པོ་རེད། དེ་ལས་ཀྲབ་པ་ཏུ་བེར། ཀྲབ་ཀྲབ་ཏུ་དོ་ང་ཚོ་ག་ནི་ཤིང་ཞིག་དོ་ཁ་ལག་མང་པོ་ཅིག་དེ་དེ་འདྲ་བྱོས་དེ། དེ། ལས་སོ་དེ། དེ་ཀྲབ་ཀྲབ་ཏུ་སོ། དེ་གི་བེད་སྤྱོད་བཏང་འགྲོ་གོ་དེ། ཨ་ལས་དེ་ཡང་ཚ་བ་རེད་དེ་དེ་ངས་ཤེས། དེ་གི་བེད་སྤྱོད་བཏང་། ཁོ་ཤམ་འདི་རོ། ཁོ་ཀྲབ་ཀྲབ་ཏུ་གཏུབ་པོ་རོ། དེ་མང་ཆེ་འདི་རེད། ག་ནི་ཤིང་འགྲོ་དང་ཁྱོད་རང་གི་ཅི་ས་ལ་ལ་ཡ་ག་ནི་ཤིང་ཅིག་དོ། འདི་བེད་སྤྱོད་བཏང་འདི་གོ། འདི་ཡང་ཚ་བ་རེད་འདི་ངས་ཧ་གོ་མེད་ད། དེ། ཨ་ལས་སོ། དེ་འདི་ལ་ཀྲབ་པ་ད། ཨ་ལས། དེ། འདི་ད་བེད་ཁོ་ར་འདི་ཆགས་སྟ། ད་ཁོ་ག་ཞོག་ལོག་པ། འདི་ཁེན་ཐ་ཞིག་དོ། ཆུ་ན་འདི་སླུ་ཤའོ། དེ་ངས་ཤེས་ལབ། ད་དེ་རིང་བློ་བཟང་ལགས་ད་དེ་འདྲའི་སི་ཀིལ་མང་པོ་ཞུ་ཡོད་ད་ཁྱེད་རང་ཚོ། ད་སི་ཀིལ་མང་པོ་ནང་ལོགས་ནས་རྒྱ་ནང་ལོགས་རྒྱ་མཚོ་གི་ཐིགས་པ་གཅིག་མ་བཏོན་རྒྱུ་ད་འདྲ་བོ་རེད་ད། དེ། དེ། ཐུང་ད་དེ། དེ་ཁོ་ལོ་བ་ཆགས་འགྲོ་ཁོ་དེ་ཆུ་ཚོད་གཅིག་བྱེད་རོ། ཁོ་ཕིང་འགྲོ་ཆགས་འགྲོ་ད་ཁོ་ལོ་བ། ཕིང་འགྲོ་ཆགས་རོ། དེ་མང་ཆེ་ག་ཅི་རེད་ང་ཚོ་གི་ག་ནི་ཤིན། ཨ་ལུ་ད་ལུག་མ་རོ་ཅི་ད་ལེ། ལ་ཕུག་འགྲོ་ད་འདི། ལ་ཕུག་འགྲོ་ཡིན་ན། ག་ཇར་འགྲོ་ད། ག་ཇར་འགྲོ་ཡིན་ན་དེ་འདྲ་རོ་བྱེད་པས་ན་ཁོ་དེ་ག་ནི་ཤིན་འགྲོ་རོ། ཁ་ལག་ལས། ཁ་ལག་ན་ཁ་ལག་ལས་ཞུ། ང་ཚོ་གི་ཁ་ལག་ལས་དེ་ག་རེ་ལབ་ན། ང་ཚོ་སེན་སི་ལྔ་རོ་ཞུ། དེ་ཚང་མ་གི་ཕལ་ཆེར་ཊེ་སི་ཊི་བྱེད་དགོས་རེད། དེ་ནས་ཁ་ལག་མིང་སྙན་པོ་བརྗོད་ན། མི་དེ་གཅིག་བསམ་གི་རོ། མི་གཅིག་བྱས་གཉིས་པ་དེ། མི་ལྟ་བ་དང་སྙིང་རྗེ་མོ་མཐོང་ན། གཉིས་མཐོང་གི་རོ་ཡང་ང་དེ་ཟ་ཉེ་འགྲོ་གི་རོ། གསུམ་པ་དེ་དྲི་མ། དྲི་མ། དྲི་མ། དྲི་མ་དེ་ག་རེ། དྲི་མ་ཞིམ་པོ་ཡིན་དུས་ཡང་ཁྱོད་ཅིག་ཌི་ཛའི་ཡར་ཅིག་ལེགས་རོ། ཨ་ནི། ལྕེ་ལེ། ལྕེ་ལེ་ད་མེན་འདི་རོ་ལ་སི་ཁོ་ལ་ལ་འོ་རོ། ཨ་ནི། ལ་སི་འདི་རོ་གྲོད་ཁོག་འདི་ཁ་ལག་འདི་ཁོ་རང་ཚོ་ནིའུ་ཊི་རི་ཤན་ཏག་ཏག་ནིའུ་ཊི་རི་ཤན་ཏག་ཏག་འདུག་མི་འདུག་ཁ་ལག་ལས་སོ་འདི་རེད་རེད། འདི་ཡང་སྙིང་རྗེ་མོ་ལ་སི་ད་ཁ་ལག་ཟ་དུས་སྐབས་སུ་སེན་སི་500་བེད་སྤྱོད་བྱེད་དགོས་རེད་ཟེར་བ། ཨམ་ཅོག་བྱས་མིག་བྱས་སྣ་ཁུག་བྱས་བྱས། བྱས་བྱས་ཨ་ནི་དེ་གྲོད་ཁོག་ཁ་ལག་ན་ཁོ་ཚོ་ཡང་གཟུགས་པོ་ཁོ་རང་གི་འདི་བྱེད་དགོས་ར་ཡ། ཁ་ལག་ཡག་པོ་མེད་ན། ཡག་པོ་ཡོད་མ་རེད། འོ་དེ་ཁ་ལག་ལས་སོ་འོ་དེ་རེད། སེན་སི་500་བེད་སྤྱོད་བྱེད་དགོས་རེད། ཨོ་ཁེ་འདི་ཡང་ཡག་པོ་ལ་སི་ད། འོ་ད་ག་རང་ཡིན། ཐེང་ཀིའུ། བཀྲ་ཤིས་བདེ་ལེགས། ཨོ་ཁེ་ལགས་སོ། ད་ང་ཚོ་དེ་ཨ་ནི་བློ་བཟང་གིས་ད་རིང་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་བློ་བཟང་ཁོ་རང་གི་ཉམས་མྱོང་དང་ཨ་ནི་ཅིག་གི་འདི་ཡང་ཏོག་ཙམ་མང་ཆེ་ཧ་གོ་མ་རེད་ཡ། ཁོ་ད་ལྟ་ཁོ་རང་ད་ལྟ་བྷ་ར་དར་སི་བེ་ཀ་རི་ད་ཡིན་པ་རེད་བ། འདི་ག་ལ་ཁོ་རང་ཁ་ལག་འདི་ཧང་སང་བཟོ་གི་རེད། ང་ཁོ་བ་ཅིག་ཁ་ལག་གི་བཟོ་བཀོད་ག་ཅིག་བྲོ་བ་ཁ་ཤས་ཅིག་མྱོང་མྱོང་བ། བྲོ་བ་དཔེ་ཡག་པོ་བཟོ་གི་རེད། ཁ་ལག་དཔེ་ཞིམ་པོ་བཟོ་གི་རེད་ཡ། ད་ས་ནི་ད་ངས་ལ་ས་ཆུ་ནས་དེ་བཞག་ན་ཡག་པོ་ཡོད་ལ་ས་དེ། འདི་ཕ་རེན་ཆི་འདི་བྱས། འདི་ས་ནི་ཅིག་ཀྲབ་ཀྲབ་ཞིག་གཏུབ་ས་འོ་འདི་རེད། ཨོ། འདི་མང་ཆེ་ང་ཚོ་སུབ་དང་དེ་ཚོ་ལ་ག་ནི་ཤིང་བྱས་བྱས། འདི་ཡ། འདི་ཡོ་ང་ཚོ་འདི་ཚུར་ཡོ་ཁར་ས། ཤེ་རི་པོ་ཊེ་ཊོ་སུ་ཡོ། ཁར་ས་འདི་བོད་སྐད་ཐོག་ལ་རེད། ཨ་ལུ་སིབ་སིབ། ཨ་ལུ་སིབ་སིབ། ཨོ་འདི་ད་ཅི་གཏུབ་རྒྱུ་དེ་ཚོ་འདི་ཆེ་རུ་འགྲོ་རྒྱུ་འགྲོ་ཆུ་བརྗེ་བིན་ས་རུ་གོ། ཡིན་གཅིག་མིན་གཅིག་བཞག་དགོས་རེད་ད་དེ་ཚོ། འདི་དེ་ཇ་ཇ་དེ་ལས་སོ་དེ་ཨ་བུ་ཀ་མ་ཁོ་རང་ལས་སོ་ལ་ཡིན་ཆེ། ཇ་ཇ། འདི་ག་རེད། What is this? ཇ་ཇ་ལས་ཇ། ཨ་ལུ་ལས་ཇོ། ཁྱེད་རང་བཟོས་ཁྱེད་རང་བེ་ཀ་རི་ཆེ། ཏེ་ཁྱེད་རང་ཤེཕ་གི་སི་ཀིལ་སྟོན་གྱི་འདུག་ག་འདྲ་འདི་འདི། སི་ཀི་རེཊ། སི་ཀི་རེཊ་རེད་སི་ཀི་རེཊ། དེ་ད་ག་ས་ད། ད་ག་ས་ཁ་འགྲོ། ང་རང་གི་ཞིག་ཅི་རེད་ད། ཧོ་པི་ལབ་དགོས་རེད་ད་ཁ་ལག་བཟོ་ཡ་འགྲོ་ད་དེ་ཚོ་ཧོ་པི་འགྲོ་ངེས། ཚང་ས་དེ་རེད་ཡོད་ན་ནི་ཁོ་རང་སྐད་བཏང་། ང་དེ་ང་འགྲོ་མེད་ག་རེ། འགྲོ་མེད་ལ། ད་བཟོས་ཡ་ད་བློ་བཟང་ང་ལས་ད་འདི་ཚང་མ་ནོར་བ། མིང་ཡོད་ཕྱིར་ད་ཀྲབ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 ་དེ་ཡོད་ལ། ངས་ཕ་རའི་བཏང་བ་དེ་ང་ཚོ་ཕ་རའི་བཏང་བ། ཨོ་ཁེ་ད་ད་ཅི་བློ་བཟང་གིས་ད་ལྟ་ཨ་ལུ་ག་རེ། ཨ་ལུ་སིབ་སིབ་དེ་ད་ཅི་གཏུབ་སོ་ཨ། ད་ཁོ་འདི་ནང་ལོགས་ལ་བཟོས་ནས་ང་ཚོ་ལ་ཊེ་སི་བྱེད་བཅུག་ཡ་རེད་ད་རོ། ཨོ་ཁེ། ཆང་སུ་དེ་གལ་སྲིད་མི་མང་པོ་ཅིག་ལ་འདི་འདུག་བི་ཅི་བླུགས་འདུག་ནང་ལ། བི་ཅི་ཚབ་ལ་འདི་ཉོས་འདུག་ནས་ཡག་པོ་འདི་ལ་གལ་ཏེ་མ་ཀི་ལོ་གཅིག་ག་རེད་རྒྱ་གར་རེད་རེད། ཨོན་ལན་རེད། ཨ་ལེ། དེ། Chicken flavor seasoning powder. ཨ་ལེ་ལེ། འདི་ཝེ་ཅེ་ཡོད། འདི་སྲིད་དུ་ན་གཟུགས་པོ་གནོད་ཆུང་བ་རེད། ང་ཚོ་ཕའིབ་སི་ཊར་འདུག་བ་ལ་ཡ་བི་ཅི་བཏང་ཆོག་མ་རེད། ཨ་ལེ་ལེ། འདི་རང་བི་ཅི་བཏང་ཆོག་མ་རེད། འདི་ཡག་ཡོད། བི་ཅི་ན་གཟུགས་པོ་གནོད་འདུག་ཨོ་ཁེ། ད་དེ་ད་ལྟ་བཟོས་རེད་ཤག་རོ། ད་དེ་སི་ཀིལ་ཆུང་ཆུང་ཅིག་རེད་ད་བློ་བཟང་ཡིན་ན། ད་ལུ་རེད། ད་ཅི་ཅི་ང་རང་རེ་སི་པི་རེད་མི་ཚེ་རེ་སི་པི་དེ་རེད་མ་རེད། ཨ་ས་སྐྱོན་ཞིག་རེད། ལམ་སང་ཐོན་རོགས་དེ། I'm broken when you're not around. Unspoken words I'm screaming out. Can you hear me? Can you hear me now? Now. I'm broken when you're not around. Unspoken words I'm screaming out. Can you hear me? Can you hear me now? Now. ཨོ་ད་དེ། ཨ་ལུ་སིབ་སིབ། ཨོ་ད་ག་རང་རེད། ཨོ་ད་བྲོ་བ་ཞིག་ལྟ་དགོས་རོ། ཕྱི་ལོགས་སྐྱེལ་རོ། ཕྱི་ལོགས་སྐྱེལ་རོ། ཨོ་ད་དེ་བྲོ་བ་ལྟ་ཡར་ད་ང་ཚོ། ཚང་མ་མཉམ་དུ། ཨ་བུ་དེ་ས་རེད་སྟེ། ཨ་བུ་ལ་སི་པེ་ཤལ། ཨ་ལུ་སིབ་སིབ་ལ་ཅི་གཏུབ་རྒྱུ་དེ་རེད། ད་ང་ཚོ་འདི་བྲོ་བ་ཅིག་ལྟ་ཡ་རེད་རོ། ཨ་བུ་ས་རེད། ཨ་ལེ་མེ་འདི་ཁོ་ར་གཅིག་པོ་བྲོ་བ་ལྟ་ཡ་མ། ག་འདྲ་འདུག་ཡག་པོ་འདུག་བྲོ་བ། ཆེན་པོ་འདུག་ད་འདི་ནམ་རྒྱུན་བག་ལེབ་དང་མཉམ་ཟ་ན་ཡག་པོ་ཡོད་ས་ད། རྒྱ་མི་ཁ་ལག་མང་ཆེ་དེ་འདྲ་རེད། རེད་རེད། ཕ་སི་ཕུཌ་སོགས། ཡ་ཡ། ད་ཨ་བུ་ཟ་ཡར་འདི་པོ་རོ་ཊ་མཉམ་དུ། ཨོ་ཁེ། ཨ་ནི་ད་ག་རང་བི་ཌིའོ་ད་ག་རང་མཚམས་བཞག་རོ། ད་ག་རང་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཁོ་རང་ཚོ་གི་Brothers Bakery དེ་ལ་ཡོད་རེད། རྣམ་པ་ཚོ། དེ་མེད་པེ་ཀར་སི་ཊི་དང་འོ་འདི་སྒང་ཁོ་ར་ལ་ཁོ་རང་ཅིག་ཡོད་རེད། དེ་དེ་རིང་བི་སྟོང་པ་འགྲོ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཚུར་ལ། ཨོ་ཁེ། ད་དོ་ནོར་རྗེས་ཟ་ཤོག་རོ།